ས་ཆ་སྐྲག་མོ་ན་ཅིག་སླེབས་སོང་། ད་དེ་ནས་ས་ཆ་དེ་མིང་ག་རེ་མིན་ངས་ཧ་གོ་མ་ཚུགས་པ། ད་དེ་དེ་རེད། དེ་ས་ཆ་དེ་ཀོ་ཊ་པེ་ཊ་རེད། ཀུ་རུག་གི། ཨོ་ད་ད་རེས་ད་ང་ཚོ་འདུག་སླེབས་དེ་བ། ད་དེ་དེ་ Adventure Tibetan Riders། ཨོ་དེ། ས་ཆ་དེ་དེ་ ཨོ་ཁེ། ཨོ་ལོ་ཁེར་དོ། ཨོ་ཁེར་དོ། ཨོ་ཁེ། ཨ་ནེ། ཤེས་པས། ཨོ་ཡོ་ནི་ཀོ་ཊ་པེ་ཊ་སླེབས་ཡོད་རེད། ཁ་ལག་ཁྱེར་སླེབས་ཡོད་ད། ཝ་ཊར་ཕོལ་སླེབས་ཡོད་དེ། ཁ་ལག་དེ་ང་ཚང་མ་འདི་ཚང་མ་ཟས་ད། ཨོ་ད་དེ་ཁ་ལག་ཕོར་ཁྱེར་ཡོད་ད་ཝའི། ད་ད་སྟོན་ནས་ད་ད་པར་གྱིན་བཏང་ལེ། ཨོ་དེ་རེད། ཨོ་ཁེ་ཨོ་ཁེ། སུ་པར། པར་ཊི་དེ་སུ་པར་རེད་དོ་ལེ་དེ། ཨོ་ཡ་ད་དེ་དེ་ལས་དེ་ད་སིན་དེ། སུ་པར་ཤ་ད་དེ། ཨོ་དེ་ད་དེ། ཝ་ཊར་ཕོལ་བྱས་ལས་དེ་ད་དེ། ཨོ་དུ་བྱས། དུ་ལས་དེ་ད་དུ་བྱས། ཝའོ། ཨོ་དེ་ད་དེ་སིན་ད་དེ། སུ་པར་ཤ་སུ་པར་དེ། ཨ་མ། ང་ཚོ་སྦག་སྦག་དེ་ག་བཞག་བཞག་རེད། ཨོ་དེ་ད་དེ། ད་ང་ཚོ་དུ་བྱས་དེ་བ་དེ་ད། ཨོ། ད་དེ་རེད་ཨེཌ་ཝེན་ཅར་བྱས་ལས་དེ། ཨོ་དེ་ད་དེ་རེད་དེ་ད་དེ། ཆུ་དེ། སུ་པར་ཤ་སུ་པར་ཧོན་དེ་ད། ཡ་ད་སོབ་སོབ་དེ་ཧོར་ད་ཝའི་ཨེཌ་ཝེན་ཅར། ཨོ་ཁེ། ཨོ་ཁེ་ད་ད་ཧོན་དེ་རེད། ཨོ་ཡ། ཨོ་ཡ་ཀྱ།